སྐབས་འདི་ལ་ཡ་ཅི་ནི་བློ་ཕམ་པ་འདྲ་ཅིག་ག་རེ་ཡོད་རེད་ཟེར་ན། སི་ཏུ་བཀྲ་ཤིས་དཔལ་འབྱོར་དེ་ཨ་ནི་ད་ཀརྨ་པ་སྐུ་འཁྲུངས་ནས་ཨ་ནི་རིང་པོར་མི་ཐོགས་པར་དགོངས་པ་རྫོགས་སོང་ཡིན་པ་རེད། དགོངས་པ་རྫོགས་སོང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སི་ཏུ་རིན་པོ་ཆེ་གི་ཨ་ནི་ཡང་སྲིད་ངོས་འཛིན་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཕྱག་ལས་གནང་མ་ཐུབ་པ་ཡིན་པ་རེད། མུ་མཐུད་ནས་ཕྱག་ལས་གནང་མ་ཐུབ་པ་ཡིན་པ་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་རི་བོ་ཆེ་ལ་ཕེབས་ནས་རི་བོ་ཆེ་རྗེ་དྲུང་འཇིག་རྟེན་དབང་ཕྱུག་གིས་ཁོང་ལ་ཡ་ཨ་ནི་ཅིག་གཟིགས་པ་ཆེན་པོ་གནང་བྱས། ད་འདི་ཨ་ནི་རྒྱལ་དབང་ཀརྨ་པའི་ཡང་སྲིད་ཡིན་པ་ག་རེ་ནོར་འཁྲུལ་གང་ཡང་མི་འདུག་བྱས་བྱས། སྐབས་དེ་དུས་ཙང་ན་ལྷོ་རོང་སྡེ་པ་ཟེར་ཡ་དེ་ལ། ལྷོ་རོང་སྡེ་པ་ཡང་ཟེར་གྱི་ཡོད་རེད། ལྷོ་རོང་ནང་སོ་ཡང་ཟེར་གྱི་ཡོད་རེད། ད་གང་ལྟར་ལྷོ་རོང་དཔོན་པོ་དེ་རེད། དེ་ལ་ཡང་ངོ་སྤྲོད་གནང་བྱས་ཨ་ནི་ཁྱོད་རང་གིས་འདི་བདག་པོ་ཡག་པོ་རྒྱབ་དགོས་རེད་གསུངས། ལྷོ་རོང་སྡེ་པ་དེ་གིས་ཀྱང་ཨ་ནི་ད་ཁས་ལེན་ཞུས་ནས་ཟས་གོས་ལ་སོགས་པའི་གི་ཨ་ནི་ཁོ་རང་གི་བསྡད་ས་ཕར་ལྷོ་རོང་ལ་ཡང་ཕར་ལྷོ་རོང་རྫོང་ལ་ཡང་ཕར་གདན་འདྲེན་ཞུས་ནས་ཟས་གོས་ལ་སོགས་པའི་མཐུན་རྐྱེན་ཡག་པོ་སྤྲད་ཡོད་པའི་གི་སྐད་ཆ་ཡོད་རེད། སྐད་ཆ་ཡོད་རེད་དེ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར། རྣམ་ཐོས་ཀྱི་རི་བོ་ལ་མཛད་བཞག་པ་དེ་འདྲའི་གི་རྣམ་ཐར་ཅིག་ཡོད་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཁོ་རང་གིས་མཛད་བཞག་པའི་གི་རྣམ་ཐར། རྣམ་ཐོས་ཀྱི་རི་བོ་ལ་ཡང་མཛད་བཞག་པ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ད་ལྷོ་རོང་སྡེ་པའི་གི་བདག་པོ་ཡག་པོ་བརྒྱབ་པ་ཡིན་ཟེར་གྱི་ཡོད་རེད་དེ། དོན་དུ་ཨ་ནི་ལྷོ་རོང་རྫོང་ལ་ཡང་ཕར་སླེབས་ཚར་དུས་ཙང་ནས་ཨ་ནི་རྟ་རྫི་དང་དྲེལ་རྫི་དང་ཁྱི་རྫི་དེ་ཚོ་དང་འདྲ་བ་དེ་འདྲས་ཀྱི་མཐུན་རྐྱེན་ཙམ་ཞིག་སྤྲད་བྱུང་། དེ་ལས་ལྷག་པ་གང་ཡང་སྤྲད་མ་བྱུང་ཟེར་བྱས་དེ་འདྲས་གསུངས་འདུག་བ། དེ་ནས་དེའི་སྟེང་དུ་ཨ་ནི་སྒར་ཆེན་ནས་སྤྲུལ་སྐུ་གཞན་དག་ཅིག་ཡིན་ཚུལ་གྱི་སྤྲུལ་སྐུ་གཞན་དག་ཅིག་རེད་ཟེར་བྱས་ལབ་བྱས། ད་ག་ནུབ་ཕྱོགས་ཀྱི་སྤྲུལ་སྐུ་དེ་ཨ་ནི་རྒྱལ་དབང་བདུན་པའི་གི་སྤྲུལ་སྐུ་དེ་རེད་མདོག་མདོག་རུ་བཤད་པ་ཡིན་དུས་ཙང་ནས། ཨ་ནི་ད་མི་བསྐྱོད་རྡོ་རྗེ་ལ་ཡང་ཁ་ཡ་མ་བྱས་རེད། བདག་པོ་མ་བརྒྱབ་རེད། དེ་འདྲ་ཡིན་དུས་ཙང་ནས་སྤྲུལ་སྐུ་དགུང་ལོ་7་མ་ལོངས་ཀྱི་བར་དུ། དེ་ནས་ཁོང་ཕ་མ་མིང་སྲིང་ཐམས་ཅད་ལྷོ་རོང་རྫོང་དང་དེའི་གཡས་གཡོན་ལ་ཡང་སྤྲང་པོའི་འཚོ་བ་སྐྱེལ་ནས་འགྲོ་དགོས་དེ་འདྲ་བྱུང་ཡིན་པ་རེད། ལྟོ་གོས་མ་རག་པའི་དཀའ་ངལ་ཆེན་པོ་བྱུང་ཡིན་པ་རེད། ད་དེ་དང་པོ་འགོ་བཙུགས་དུས་ནས་ད་ཁོ་སྐུ་ངལ་ཆེན་པོ་རུ་གཅིག་བྱུང་རེད་པ། ཀརྨ་པ་ངོས་འཛིན་མ་བྱས་གོང་ནས། ད་སྐབས་དེ་དུས་ཙང་ནས་སྒར་པ་ལ་ཡ་དེ་ནས་ཅིག་ག་རེ་ཞུ་རེད། དེ་འདྲས་ཀྱི་པའི་ག་རེ་ཞུ་རེད། ཀརྨ་པ་མི་བསྐྱོད་རྡོ་རྗེ་དེ་འདྲས་ཀྱི་པའི་ངོ་མཚར་བའི་རྟགས་དང་མཚན་མ་ཡོད་པ་ཅིག་དེ་ལ་ཡ་ཨ་ནི་བདག་པོ་མ་བརྒྱབ་པ་བྱས། ཨ་ནི་ཕར་ཕྱོགས་དེ་ལ་ཡ་ཨ་མདོའི་བླ་མ་ཕོ་རྒོད་པོ་མི་རྒོད་པོ་འདྲ་པོ་དེའི་གི་ཁ་ལ་ཉན་ནས་ཨ་ནི་ད་ནུབ་ཕྱོགས་པའི་སྤྲུལ་སྐུ་དེ་ལ་ཡང་བདག་པོ་འདྲ་པོ་ཅིག་བརྒྱབ་བྱས། ད་དེ་བདུན་པ་ཆོས་གྲགས་རྒྱ་མཚོ་གི་སྤྲུལ་སྐུ་ཡིན་པ་ལ་ངོས་འཛིན་བྱེད་གྲབས་བྱེད་གྲབས་བྱེད་དགོས་བྱེད་ཡག་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཡོང་དགོས་ཡག་གི་རྒྱུ་མཚན་འདྲ་པོ་རྩ་བ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། སྐབས་དེ་དུས་རྒྱལ་དབང་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་སོང་། རྒྱལ་དབང་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་པ་ཡིན་དུས་ཙང་ནས། ད་དེའི་གི་སྐུ་ཚབ་འདྲ་པོ་དེ་ག་རེ་རེད་ཟེར་ན། ཁ་སང་ཞུས་པ་ནང་བཞིན་གྱི་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་དེ་ཆགས་བསྡད་ཡོད་རེད། རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་དེ་ཕལ་ཆེར་བདུན་པ་ཆོས་གྲགས་རྒྱ་མཚོ་གིས་དངོས་སུ་ད་དེང་སང་གི་སྐད་ཆ་རུ་བཤད་པ་ཡིན་ན་ཨོ་ཕི་ཤལ་ཟེར་བ་མ་རེད་པས། དངོས་སུ་ཁོང་གི་རྒྱལ་ཚབ་ཡིན་བྱས་དེ་འདྲས་ཀྱི་པའི་རྒྱལ་ཚབ་ལ་མངའ་གསོལ་ལོང་འདྲ་པོ་ཅིག་གང་བྱུང་ཡོད་ས་མ། ད་རང་བཞིན་གྱི་ད་སྐབས་དེ་དུས་ཙང་ནས་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་ཚར་དུས་ཙང་ནས་ད་སྒར་གྱི་ནང་ལོགས་ལ་ཡ་ཅིག་བླ་མ་རྩ་ཆེ་ཤོས་གོ་གནས་མཐོ་ཤོས་འདྲ་པོ་དེ་ཨ་ནི་རྒྱལ་ཚབ་རིན་པོ་ཆེ་ཡིན་པ་ཡིན་དུས་ཙང་རང་བཞིན་གྱི་རྒྱལ་ཚབ་རིན་པོ་ཆེ་གི་ད་རྒྱལ་དབང་བདུན་པའི་གི་སྐུ་ཚབ་གནང་དགོས་ཡ་འདྲ་པོ་ཅིག་བྱུང་ཡིན་པ་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་སྒར་པའི་གི་མི་དེ་ཚོས་ཀྱི་རྒྱལ་ཚབ་རིན་པོ་ཆེ་ཁ་ལ་ཞེ་དྲག་ཅིག་ཉན་གྱི་ཡོད་པ་རེད། རྒྱལ་ཚབ་རིན་པོ་ཆེ་ཁ་ལ་མི་ཉན་པ་ཙམ་དུ་མ་ཟད་པའི་གི། དེ་ནས་སྒར་གྱི་ཆོས་ཁྲིམས་སྔོན་མ་བདུན་པ་ཆོས་གྲགས་རྒྱ་མཚོས་གཏན་འབེབས་གནང་བཞག་པ་ཆོས་ཁྲིམས་ཤིན་ཏུ་དམ་པོ་ཡོད་པ། དེ་ནས་ཅིག་གི་ཤ་དང་ཆང་ལ་སོགས་པ་དེ་ཨ་ནི་སྒར་ཆེན་གྱི་ནང་ལོགས་ལ་ཡང་རྩ་ནས་ཁུར་ཆོག་གི་ཡོད་མ་རེད། ད་ག་ནང་བཞིན་སྒར་ཆེན་གྱི་ནང་ལོགས་ལ་ཡང་ཅིག་ཡང་ཅིག་བུད་མེད་དེ་འདྲས་ཡོང་དགོས་ན་ཡང་ཅིག་ཞག་སྡོད་བྱས་མི་ཆོག་ཞག་པོ་བྱས་ནས་བསྡད་མི་ཆོག་ཟེར་བ་ད་དེ་འདྲས་ཀྱི་ཁྲིམས་ཡོད་རེད། བྱས་ཙང་འདི་གའི་དེ་ཁྲིམས་ཚང་མ་ལོ་བཤིག་ནས། དེའི་སྒང་ལ་ཡང་ཨ་ནི་རྒྱལ་ཚབ་རིན་པོ་ཆེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ཚོའི་གི་ག་རེ་ཞུ་བའི་དུ་བ་བ་ཅིག་སྐུར་འདེབས་མང་པོ་ཞུས་བྱས། ཐ་ན་རྒྱལ་ཚབ་རིན་པོ་ཆེ་གི་གདན་ས་བར་པ་ཀརྨ་དགོན་པའི་གི་དྲུང་བཀྲ་ཤིས་དོན་གྲུབ་ཟེར་ཡ་དེ་ལ་ཡང་རྒྱལ་ཚབ་རིན་པོ་ཆེ་དུག་སྤྲད་པ་རེད་ཟེར་ཡ་གི་དེ་འདྲས་ཀྱི་པའི་རྒྱལ་ཚབ་རིན་པོ་ཆེ་ལ་ཡང་སྐུར་འདེབས་མང་པོ་ཞུས་བྱས། རྒྱལ་ཚབ་རིན་པོ་ཆེ་ཅིག་སྒར་ལ་བཞུགས་མ་བདེ་བ་བཟོས་ནས། ཁོང་རེ་ཞིག་བར་འཇང་གི་ལུང་པ་ལ་ཡང་ཕེབས་དགོས་ཡ་དེ་འདྲ་བྱུང་ཡོད། དེ་ནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ལ་སྤྱིར་བཏང་གི་སློབ་མ་བུ་ཆེན་མང་པོ་ཞེ་པོ་ཅིག་བྱུང་ནས། དགེ་མི་རྒྱབ་པ་མང་པོ་ཅིག་བྱུང་བ་རེད་དེ། ཡིན་ན་ཡང་དེ་ཚོ་ལ་ཡང་ཨ་ནི་སྒར་པ་དེ་ཚོའི་གི་གུས་ཞབས་རྩ་ནས་བྱེད་ཀྱི་ཡོད་མ་རེད། དཔེར་ན་སངས་རྒྱས་མཉན་པ་དེ་ལ། སངས་རྒྱས་མཉན་པ་དེ་ད་མི་བསྐྱོད་རྡོ་རྗེ་གི་རྗེས་མ་བླ་མ་ཆགས་རེད་པ། བླ་མ་རྩ་ཆེ་ཤོས་ཆགས་རེད་པ། དེ་ལ་ཡང་སྒར་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁོ་མི་ངན་རེད། ཁྲམ་པ་རེད་བྱས་བྱས་གུས་ཞབས་བྱེད་ཀྱི་ཡོད་མ་རེད། དེ་ནས་དུལ་མོ་བཀྲ་ཤིས་འོད་ཟེར་དེ་ཡང་ཕྱིས་སུ་མི་བསྐྱོད་རྡོ་རྗེ་བླ་མ་ཆགས་རེད། དེ་ལ་ཡིན་ན་ཡང་ཁོ་ཚོས་གུས་ཞབས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་གཉོམ་ཆུང་ནུས་མེད་རེད་བྱས་བྱས་ཨ་ནི་གང་ཡང་བརྩི་གི་ཡོད། དེ་ནས་ཆོས་རྗེ་ཀརྨ་འཕྲིན་ལས་པ་དེ་ཆོས་སྲིད་གཉིས་ཀའི་ཐོག་ནས་ཁོ་རང་མཁྱེན་པ་རྒྱ་ཆེན་པོ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ཁོང་ལ་ཏོག་ཙམ་གུས་ཞབས་རེ་ཞུ་བ་རེད། ཡིན་ན་ཡང་ཁོང་གིས་ཡང་སྒར་ཆེན་ལ་ཕེབས་བྱས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་དགོས་མ་རེད་བྱས་བྱས་མར་བཀའ་གནང་ཡག་འདྲ་བོ་ཅིག་དེ་འདྲས་ཀྱི་ད་གོ་སྐབས་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ཡང་དབང་ཆ་འདྲ་བོ་ཅིག་མ་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཡོངས་འཛིན་བསྐོ་བཞག་བྱས་པའི་སྐབས་ལ་ཡང་ཡོངས་འཛིན་དུ་འོས་པ་ཟེར་ན་འདྲ་འདུག་ད་ག་ནང་བཞིན་གྱི་ཡོངས་འཛིན་དངོས་གནས་བསྐོ་དགོས་ཡ་དེ་ག་རེ་བསྐོ་དགོས་ཡ་རེད་ཟེར་ན། ཞྭ་དམར་སྤྱན་སྔ་ཆོས་གྲགས་དེ་ཡོངས་འཛིན་དུ་བསྐོ་དགོས། ཡིན་ན་ཡང་སྐབས་དེ་དུས་ཙ་ནས་སྒར་པའི་མི་དྲག་དེ་ཚོས་ཀྱིས་ཁོ་ཞྭ་དམར་བཞི་པ་དེ་ཨ་ནི་རྗེ་གོང་མ་ལ་དམ་ཚིག་ལོག་པ་རེད། ཁོ་དམ་ཉམས་རེད། དེ་འདྲ་དུས་ཁོའི་གི་ལུས་ཀྱི་དྲི་མ་ཕོག་པ་ཡིན་ན་ཡང་དམྱལ་བ་ལ་སྐྱེ་འགྲོ་གི་རེད་ལབ་ནས། མི་བསྐྱོད་རྡོ་རྗེ་གི་གདན་འདྲེན་ཞུས་ན་ཡང་། སྒར་པའི་གི་མི་དྲག་དེ་ཚོས་ཀྱིས་མི་བསྐྱོད་རྡོ་རྗེ་དང་ཞྭ་དམར་བཞི་པ་གཉིས་མཇལ་འཕྲད་གནང་བཅུག་ཡོད་མ་རེད། ད་སྒར་པའི་གི་ཞྭ་དམར་བཞི་པ་ལ་དེ་འདྲས་པའི་ག་རེ་ཞུ་རེད་ཅིག་སྡུག་ཅག་བརྩི་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ད་སྤྱིར་བཏང་ད་རྒྱུ་མཚན་མང་པོ་ཡོད་ཀྱི་རེད་པ། ཡིན་ན་ཡང་དེའི་ནང་རྒྱུ་མཚན་གཙོ་བོ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན། སྐབས་དེ་དུས་ཙ་ནས་ཞྭ་དམར་དེ་ཕག་གྲུའི་སྤྱན་སྔའི་ཁྲི་ལ་ཕེབས་ནས། གང་ལྟར་ཆོས་སྲིད་གཉིས་ཀའི་ཆ་ནས་མཛད་འཕྲིན་རྒྱས་པོ་ཞེ་པོ་ཅིག་ཆགས་ཡོད་པ་ཡིན་དུས་ཙ་ནས་དེ་གི་ཕྲག་དོག་གིས་དེ་ནས་སྒར་པ་དེ་ཚོའི་གི་མ་དགའ་ཆགས་རེད། གཙོ་བོ་ཅིག་དེ་ཡིན་ས་རེད་བསམ། དེ་ནས་ད་ཁོ་རང་ཚོས་ཀྱི་ད་ཞྭ་དམར་རིན་པོ་ཆེ་ཡོངས་འཛིན་ལ་གདན་འདྲེན་ཞུ་མ་བཅུག་ད་ཁོ་རང་ཚོ་སྒར་པའི་མི་དྲག་དེ་ཚོ་ཁོ་རང་ཚོ་གྲོས་བསྡུར་བྱས་བྱས། ད་སྤྲུལ་སྐུའི་གི་ཡོངས་འཛིན་པའི་འོས་ཤོས་ཨ་ནི་པའི་ཡག་ཤོས་སུ་རེད་ཟེར་ན། ཨ་ནི་དྲུང་བཀྲ་ཤིས་པ་ཟེར་ཡ་དེ། བཀྲ་ཤིས་དོན་གྲུབ་པ་ཟེར་ཡ་དེ་རེད་ཟེར། ད་དེ་པའི་མར་པ་ལོ་ཙཱ་དངོས་རེད་ཟེར་ལབ་བྱས། དེ་ནས་ཁོང་སྒར་པ་ལ་ཡང་གདན་འདྲེན་ཞུ་གྲོགས་བྱས་པ་རེད། གདན་འདྲེན་ཞུ་གྲོགས་བྱས་ནས་ད་ལྟ་ཞུ་གྲོགས་ཟེར་ན་ད་གདན་འདྲེན་ཞུ་ཡག་བྱས་ནས་གདན་འདྲེན་ཞུས་ཡོང་དུས་ཙང་ནས། དེ་ནས་ཁོང་སྒར་ལ་མ་ཕེབས་ཙམ་ལ་ཡང་བླ་མ་དེ་ཨ་ནི་ཁྲག་སྐྱུགས་ནས་ཤི་སོང་། དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་ཚོའི་གི་འདོད་དོན་དེ་མ་འགྲུབ་པ་ཡིན། དེ་ནས་རྗེ་བདུན་པའི་སྐབས་ཀྱི་ཅིག་སྐུ་རྒྱུ་ཕྱག་རྫས་ཐམས་ཅད་དེ་ དྲུང་བཀྲ་ཤིས་དོན་གྲུབ་པའི་ནག་མོ། དྲུང་བཀྲ་ཤིས་དོན་གྲུབ་པའི་སྐྱེས་དམན་དབང་ཕྱུག་སྐྱིད་མོ་ཟེར་ཡག་གི་བུད་མེད་ཅིག་དང་། དེའི་གི་གཡོག་པོ་ཁ་ཤས་ཀྱིས་ཨ་ནི་བདག་པོ་བརྒྱབ་བཞག་ད་ག་ནི་མདོར་ན་སྒར་ཆེན་འདི་ད་ག་རེ་ཟེར་བ་ད་སྐྱེ་དམན་ཅིག་གི་ལག་པ་ཤོར་སོང་རེད། ད་དོན་གྱིས་ད་དངོས་སུ་ད་ཡིན་ན་མིན་ན་དོན་ལ་ད་དབང་ཆ་འདྲ་པོ་དེ་སྐྱེ་དམན་དེ་ལག་པ་ཤོར་སོང་རེད། དེ་འདྲ་ཡིན་དུས་ཙང་ན་སྒར་ཆེན་ལ་ཡང་ཆོས་ཁྲིམས་བཟང་པོ་སྲུང་རྒྱུ་ཕར་བཞག་ནས་ཤམ་ཐབས་གོན་མཁན་ཙམ་ཡང་མ་བྱུང་བ་རེད། གང་ག་ལོ་ད་དཔེ་ཅིག་ག་རེ་ཟེར་རེད། ཟང་ངེ་ཟིང་ངེ་ཆགས། དེ་ནས་སྒར་པ་ག་པར་ཕེབས་པ་ཡིན་ན་ཡང་། སྤྲང་པོ་དེ་འདྲས་དེ་ཡང་སྤྲང་མོ་ཅིག་སྤྲང་པོ། སྤྲང་པོ་སྤྲང་མོ་དེ་འདྲས་གུར་20་ཙམ་མཉམ་དུ་ཁྲིད་ཡ་ཡོད་རེད། མ་གཏོགས་པའི་སྔོན་གྱི་སྒར་ཆེན་གྱི་དཔེ་ད་གང་ལྟར་ཅིག་དགེ་འདུན་ཅིག་སྔར་གྱི་སྒར་ཆེན་ལ་ཡ་ད་ཅིག་དགེ་འདུན་གྱི་སྡེ་དང་དེ་ག་དེ་ཚང་མ་ལོ་ཕལ་ཆེར་ཉིད་ཅིག་ཉམས་རྒུད་རུ་ཕྱིན། ད་ག་ནང་བཞིན་མི་གཞན་དག་གིས་སེམས་ཅན་ར་ལུག་ལ་སོགས་པ་ཕུལ་ཚད་དེ་ཚང་མ་ལོ་ཕར་བསད་ནས་ཨ་ནི་ཤ་སྟོན་བཏང་གི་ཡོད་རེད། ད་ག་ནང་བཞིན་ད་ཀརྨ་པ་ཆོས་གྲགས་རྒྱ་མཚོ་དགོངས་པ་རྫོགས་རེད་པ། ད་དགོངས་པ་རྫོགས་དུས་ཙང་དེའི་གི་གདུང་རྟེན་དང་ཅི་དང་བཞེངས་དགོས་རེད་པ། ལྷག་པར་དུ་ཆོས་གྲགས་རྒྱ་མཚོ་ལ་ཡང་དམིགས་བསལ་ག་རེ་བྱུང་རེད་ཟེར་ན། ཆོས་གྲགས་རྒྱ་མཚོ་སྐུ་གདུང་ཞུགས་འབུལ་བྱས་ཡོང་དུས་ཙང་ནས་དེའི་གི་སྐུ་རྒྱབ་ཀྱི་སྒལ་ཚིགས་35་རེད་ག་རེ་དེ་ལྷག་ཡོད་རེད། སྒལ་ཚིགས་35་ལ་སྒལ་ཚིགས་རེ་རེ་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་རང་བྱོན་ཡོད་བསྡད་པ་དེ་འདྲས་ཀྱི་ད་དཔེ་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཕྱིས་སུ་ནས་མཆོད་རྟེན་གྱི་གཟུངས་འཇུག་ལ་ཕུལ་ཞིང་ཟེར་བ། དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་པ་རེད་ཟེར་ན། ད་དེ་མཆོད་རྟེན་གྱི་ནང་ལ་ཕུལ་ཡག་དེ་འགྲིག་མི་འདུག་འདི་འདྲ་བའི་རྟེན་ངོ་མཚར་ཅན་དེ་མི་ཐམས་ཅད་ཀྱིས་མཐོང་ས་ལ་ཕར་བཞག་ཡག་ཡོད་པ་དེ་འདྲ་ཅིག་བྱུང་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་དེ། དེ་བྱུང་མི་འདུག་གསུངས་དགོས་རེད། དེ་འདྲས་ཀྱི་དཔེ་ག་རེ་ཟེར་བ་ཅིག་རིང་བསྲེལ་དང་སྐུ་གདུང་ངོ་མཚར་ཅན་ཡོད་རེད་དེ། དེ་བཞེངས་མཁན་དང་ཨ་ནི་ཅིག་དེ་ལ་ཡང་མཆོད་འབུལ་བྱེད་མཁན་གང་ཡང་མ་བྱུང་། ད་དེ་འདྲས་ཀྱི་ཐབས་སྐྱོ་པོ་ཞིག་ཆགས་རེད། དེ་ནས་ཕྱིས་སུ་རྒྱལ་ཚབ་རིན་པོ་ཆེ་ཁོང་འཇང་ཡུལ་ནས་ཡར་ཕེབས་ནས། དེ་ནས་ཆོས་གྲགས་རྒྱ་མཚོའི་གི་གདུང་རྟེན་དེ་ཚོ་ཡིན་ན་ཡང་བཞེངས། ད་ག་ནང་བཞིན་གྱི་སྤྲུལ་སྐུ་ངོ་མ། ད་ཤར་ཕྱོགས་ཀྱི་སྤྲུལ་སྐུ་ཟེར་ན་འདྲ་འདུག་སྤྲུལ་སྐུ་ངོ་མ་མི་བསྐྱོད་རྡོ་རྗེ་ཁོ་རང་ངོས་འཛིན་མཛད་ནས། ད་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་ཡག་པོ་འདྲ་ཅིག་བྱུང་བ་རེད་དེ། ཡིན་ན་ཡང་གློ་བུར་དུ་སྙུང་གཞི་ཅིག་བྱུང་ནས་དགོངས་པ་རྫོགས་སོང་། དགོངས་པ་རྫོགས་པ་ཙམ་དུ་མ་ཟད་པའི་ཁོང་གི་སྐུ་གདུང་དེ་བདག་པོ་རྒྱག་མཁན་མེད་པ་བྱས་ནས། བདག་པོ་རྒྱག་མ་ཤེས་པའམ་ཡང་ན་ལྐོག་ལ་ཡ་བྱེ་མའི་ནང་ལོགས་ལ་ཡ་སྦས་བཞག་བྱེ་མའི་ནང་ལ་སྦས་ཡོང་དུས་བྱེ་མའི་གསེབ་ནང་ནས་ཨ་ནི་ཕྱིས་སུ་ཅིག་ཡུངས་འབྲུ་ལྟ་བུའི་རིང་བསྲེལ་ཡུངས་དཀར་ནང་བཞིན་དེ་འདྲ་མང་པོ་བྱུང་བ་རེད་ཟེར་ཡག་གི་སྐད་ཆ་བྱུང་། ད་དེ་འདྲའི་རྒྱལ་ཚབ་རིན་པོ་ཆེ་གློ་བུར་དེ་འདྲའི་དཔེ་སྙུང་གཞི་ཕོག་ནས་དགོངས་པ་རྫོགས་དགོས་ཡ་དེ་ཡང་ནང་ནས་དུག་ཕུལ་མཁན་བྱུང་བ་རེད་ཟེར་ཡག་གི་དེ་འདྲའི་གི་སྐད་ཆ་བྱུང་། དེ་འདྲ་ཡིན་དུས་ངས་བསམ་ན་ཁོ་ཚོའི་གི་བྱེ་མའི་གསེབ་ལ་སྦས་དགོས་ཡ་དེ། ད་དུག་ཕུལ་ཡག་གི་དོགས་པ་ཡོད་པ་ཡིན་དུས་ཁོ་ཚོས་ལྐོག་ལ་ཡང་ཨ་ནི་ཕར་བྱེ་མའི་གསེབ་ལ་ཡང་སྐུ་གདུང་དེ་སྦས་བཞག་མེད་འགྲོ་བསམ། ངས་དེ་འདྲ་དྲན་པ་རེད། ད་འདི་འདྲ་བའི་གི་གནས་ཚུལ་ག་རེ་ཟེར་ཡིད་སྐྱོ་ལ་ད་གང་ལྟར་སྐྱུག་བྲོ་བའི་གི་གནས་སྟངས་རོ་འདི་གི་དེ་ཚང་མ་ལོག་རྣམ་ཐར་གསར་རྙིང་མང་པོའི་ནང་ལོགས་བྲིས་ཡོད་མ་རེད། ཡིན་ན་ཡང་ག་པར་བྲིས་ཡོད་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཕྱིས་སུ་ཨ་ནི་སྒར་པ་ལ་ཡང་བཀའ་བཀྱོན་གནང་བའི་གི་ཡི་གེ་ཞིག་ཡོད་རེད། བཀའ་བཀྱོན་གནང་བའི་གི་ཡི་གེ་དེའི་ནང་ལོགས་ལ་ཡང་དཔེ་འདིའི་གནས་སྟངས་དེ་ཚང་མ་ལོ་རྒྱས་ཤིང་རྒྱས་པ་བྲིས་ཡོད་རེད། ཡིན་ན་ཡང་དེའི་ཡི་གེ་དེ་དེང་སང་མཇལ་ཡ་ཡོད་མ་རེད། ཡིན་ན་ཡང་དེ་ཡོད་པ་དེ་ཡི་གེ་དེ་ཡོད་པ་དེ་ག་འདྲས་ཧ་གོ་རེད་ཟེར་ན། ཀརྨ་པ་སྐུ་ཕྲེང་13་པའི་སློབ་མ་གནས་སྒོ་བ་གཞན་ཕན་རྒྱ་མཚོ་ཟེར་ཡག་གིས་མཛད་བཞག་པའི་གི་ཀམ་ཚང་བླ་མ་ཡབ་སྲས་དྲུག་གི་རྣམ་ཐར། འོ་ད་དེའི་ནང་ལོགས་ལ་ཡང་གསལ་པོ་བྱས་བྲིས་བཞག་རེད། འོ་ད་དེ་འདྲ་ཡིན་དུས་ས་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་གནས་སྟངས་དེ་ག་དེ་བྱུང་པ་དེ་ཧ་གོ་ཡོད་རེད་ལ། ད་ག་ནང་བཞིན་གོང་ས་ལྔ་པ་ཆེན་པོའི་གི་རང་རྣམ་ནང་ལོགས་ལ་ཡང་ གནས་སྟངས་དེ་འདྲ་པོ་ཅིག་བྱུང་བ་རེད་ཟེར་ཅིག་ཟུར་ཙམ་ཅིག་བྲིས་གནང་ཡོད་རེད། ཡིན་ན་ཡང་སྔོན་མ་ང་ཚོའི་གི་དེ་མི་བསྐྱོད་རྡོ་རྗེའི་གསུང་དེ་མ་མཇལ་བ་བྱས། གོང་ས་ལྔ་པ་ཆེན་པོའི་གསུང་དེ་གཅིག་པུ་མཇལ་ཡོང་དུས། ཨོ་ད་གོང་ས་ལྔ་པ་ཆེན་པོ་ཏོག་ཙམ་བཀའ་བརྒྱུད་པ་ལ་ཡ་ཐུགས་མ་མཉེས་ནས་དེ་ག་ཚོད་བྲིས་གནང་བཞིན་ཟེར་མ་གཏོགས་ཅིག་དེ་འདྲའི་ཐབས་སྐྱོ་བོ་ཅིག་ད་བྱུང་ང་ཡོད་ན་བསམ། ད་ཡིད་ཆེས་ཞེ་དྲག་རྙེད་ཀྱི་ཡོད་མ། ཡིན་ན་ཡང་ཕྱིས་སུ་ཨ་ནི་གནས་སྒོ་བའི་གི་ཀམ་ཚང་ཡབ་སྲས་དྲུག་གི་རྣམ་ཐར་དེ་ང་ཚོས་མཇལ་ཡོང་དུས། ཨོ། གོང་ས་ལྔ་པ་ཆེན་པོས་གསུངས་པ་དེ་ཡང་ཅིག་བདེན་པ་རེད་འདུག་ཨང་བསམ་བསམ་རུ་ཅིག་དེ་འདྲ་ཅིག་གི་ངེས་ཤེས་འདྲ་པོ་ཅིག་བྱུང་བ་རེད། དེ་བཞིན་དུ་རྣམ་ཐར་ལེགས་མཇལ་མའི་དོན་འགྲེལ། ད་ལྟ་སངས་རྒྱས་དཔལ་སྤྲུལ་གྱིས་མཛད་བཞག་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། དེ་འདྲ་པོ་དེ་འདྲའི་གི་གནས་ཚུལ་མང་པོ་བྱུང་པ་ཅིག་གི་སྐོར་མང་པོ་ཅིག་གསུངས་ཡོད་རེད། ངས་འདི་ལ་གསལ་བཤད་ཞུ་དགོས་ཡ་ཅིག་ག་ཡོད་རེད་ཟེར་ན། རྣམ་ཐར་ལེགས་མཇལ་མའི་གི་དོན་འགྲེལ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན། ང་ཚོ་ཁྲ་འགུ་བཛྲ་བི་དི་ཡ་གཙུག་ལག་སློབ་གཉེར་ཁང་ནས་པར་སྐྲུན་གནང་བཞག་པ་དེ། ད་ལྟ་འབྲས་སྤུངས་གནས་ཆུང་ལྷ་ཁང་ནས་རྙེད་པ་དེ་རེད་ཞུས་ཡིན་པ། དཔེ་ཆ་དེ་མ་དཔེ་དེ་གཞི་བཞག་བྱས་བྱས་པར་སྐྲུན་གནང་པ་རེད་ཞུས་ཡིན་པ། ད་ཁ་སང་ངས་རྣམ་ཐར་ལེགས་མཇལ་མའི་གི་སྐོར་དེ་ཚོ་མར་ཨིན་ཇི་ག་རེ་ཟེར་ལ། ཨིན་ཇིའི་ཐོག་ལ་ཡང་བསྒྱུར་ཡག་དང་། རྒྱ་ཡིག་ཐོག་ལ་བསྒྱུར་ཡག་དང་། ད་ག་ནང་བཞིན་གྱི་རྣམ་ཐར་ལེགས་མཇལ་མ་ལ་ཞུ་དག་བཏང་ཡག་ལ་སོགས་པ་དེ་འདྲས་ཀྱི་ལས་ཀ་བྱས་པའི་སྐབས་ལ་ཡང་། རྣམ་ཐར་ལེགས་མཇལ་མའི་གི་འགྲེལ་པ་དེ་གི་དཔེ་གཞན་དག་ཅིག་རྙེད་སོང་། ད་དེ་ཅིག་རྟེན་འབྲེལ་འདྲ་པོ་ཅིག་བྱུང་བ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། མ་གཏོགས་སྔོན་མ་དེ་འདྲ་ཅིག་ཡོད་པ་ཅིག་ང་ཚོས་ཧ་གོ་མ་རེད། ཡིན་ནའི་ཁོ་རང་གློ་བུར་དུ་ག་རེ་ཟེར་ཅིག་ཁོ་དེ་འདྲ་ཅིག་མཚམས་མཚམས་དེ་འདྲ་ཅིག་ཡོང་ཡག་འདུག་བ། རྣམ་ཐར་ལེགས་མཇལ་མའི་དཔེ་གཞན་དག་ཅིག་རག་སོང་། དཔེ་གཞན་དག་དེ་དང་ད་ལྟ་པར་སྐྲུན་བྱས་པའི་གི་རྣམ་ཐར་ལེགས་མཇལ་མའི་འགྲེལ་པ་དེ་གཉིས་བར་དུ་ལ། མཚམས་མཚམས་ཅིག་ཡིག་ཕྲེང་གཉིས་གསུམ་དེ་འདྲ། ལྡེབ་མ་གཉིས་གསུམ་དེ་འདྲ་མ་འདྲ་འདུག་དེ་ཡང་མ་འདྲ་ཡོད་པ་དེ་ཕལ་ཆེར་ཁོ་གཉིས་གཉིས་མཉམ་དུ་འདུག་ཕར་ག་རེ་བསྒྲིགས་ན་འདིའི་ནང་ལ་མེད་པ་དེ་ག་རེ་ཟེར། ད་གིན་ང་ཚོས་པར་སྐྲུན་བྱས་པའི་གི་རྣམ་ཐར་དེའི་ནང་ལ་མེད་པ་དེ་རྣམ་ཐར་གསར་དུ་རྙེད་པ་དེའི་ནང་ནས་ཚུར་ཁ་སྐོང་ཆོག་ཡ་རབ་དེ་འདྲ་ཡོང་བསྡད་འདུག་ལྷག་པར་དུ་ད་ལྟ་གསར་དུ་རྙེད་པའི་རྣམ་ཐར་རྙིང་པ་དེ་གི་གཞུག་གུ་དེ་ལ་ག་རེ་བྲིས་འདུག་ཟེར་ན། འདིའི་རྣམ་ཐར་གྱི་འགྲེལ་པ་འདི་སངས་རྒྱས་དཔལ་གྲུབ་ཁོ་རང་གིས་བརྩམས་ནས། བརྩམས་པའི་རྗེས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་གཟིགས་རྟོག་ཕུལ་དུས་ཙང་ནས། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དེ་ལ་ཡང་ཨ་ནི་ག་རེ་ཟེར་ཅིག་མར་མེད་པ་བཟོ་དགོས་དེ་ཚོ་བཟོ་གནང་། ཡར་ཐོད་པ་སྐྱོན་དགོས་དེ་ཚོ་ཐོད་པ་སྐྱོན་པ་རེད་ཟེར། དེ་འདྲས་ཀྱི་ཡི་གེ་ཅིག་བཀོད་གནང་འདུག་བ། དེ་འདྲ་ཡིན་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་འདིའི་རྣམ་ཐར་འདི་གསར་དུ་རྙེད་པའི་གི་ག་རེ་ཟེར་ད། རྣམ་ཐར་གྱི་དཔེ་དེ་ཡང་ཅིག་དཔེ་གལ་ཆེན་པོ་འདྲ་པོ་ཅིག་དང་དཔྱད་གཞི་ཆེན་པོ་འདྲ་པོ་ཅིག་མེད་འགྲོ་བསམ་དེ་འདྲ་དྲན་འདུག་